རོ་མགོ། མ་གི་གུ་མི་ག་མིག། ན་ན་ཏ་ན། མ་འོ་ཆོ་འོ་ཆོ་ག་མཆོག་རྣ་མཆོག། ས་ན་ཏ་སྣ། པ་ཞབས་ཀྱུ་པུ་བུག་སྣ་བུག། སྣ་བུག་བྱས། མ་འོ་ཆ་གི་གུ་ཆི་ང་མཆིན་པ་མཇིང་པ། ཀ་ར་བཏགས་ཀྲ་ད་ཞབས་ཀྱུ་དུ་མ་ན་རོ་མོ་མཛུབ་མོ། ད་འོ་པ་ཞབས་ཀྱུ་བུ་ང་བུང་བ་བུང་བ། པ་བྱས། ཏ་ར་བཏགས་ཏྲ་ན་རོ་ཏྲོ་ད་ཏྲོད་པ་གྲོད་པ། གྲོད་པ་བྱས། ར་ག་བཏགས་རྒ་ང་རྐང་པ་རྐང་པ། རྐང་པ་བྱས། ལ་ག་ལག་པ་ལག་པ། པ་ ལག་པ་བྱས། པ་ཞབས་ཀྱུ་པུ་ས་པུས་མ་ན་རོ་མོ་པུས་མོ། པུས་མོ་བྱས། ར་ར་བཏགས་རྟ་ད་གི་གུ་ཏི་ང་ལྟེང་ཀ་ལྟེང་ཀ། ལྟེང་ཀ་བྱས། ད་དེ་གཞན་པ་རང་དེ་འདྲ་འདི་ད། གཞན་པ་རང་ག་རེ་ལབ་ཡ་གཅིག་ལ་ཚིག་ག་རེ་ཚང་མ། བྲང་ཁོག་ཚང་ཟེར། ཆེས་ལས་འདི་ཚང་ཟེར། ཚང་མ་ས། ཚང་མ་རེད། སྐར་མ་10་ངས་དེ་བྲིས་རང་བསྟན་གོ་ལོ། འོ་ཡ་དེ། བྲང་ཁོག་དེ་དོ་བྲང་ཁོག་བ་ར་བཏགས་བྲང་ང་བྲང་ལ་ད། བ་ར་བཏགས་བྲ་ང་བྲང་། ཨོ་བ་ར་བཏགས་བྲ་ང་བྲང་། ཁ་ན་རོ་ཁོ་ག་ཁོག་ཁ་ན་རོ། ཁ་ན་རོ་ཁོ་ག་ཁོག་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 རྒན་ལགས་ང་ཡག་པོ་མཐོང་གི་མི་འདུག་སྐར་མ་གཅིག་ག་ལོ། ཁ་ན་རོ་ཁོ་ག་ཁོག་འོ་ཡ། མཐོང་གི་འདུག་ཨོ་ཁ་ན་རོ་ཁོ་ཐུགས་རྗེ་ཆེ། ཡ་ད་གེ་སར་ནི་ད། གེ་སར་ནི་ད་ང་ལ་གཅིག་ལྟ་ལོ། ལ། དང་པོ་དེ་ག་རེ་ཀློག་ད་དང་པོ་དེ། ཤ་ར་ན་ཤ་ར། དང་པོ་ས། འོག་དེ་ག་རེ་ས་འོག་ས་ཡི་འོག་དེ་ག་རེ་རེད། ཀ། ཀ། ས་ཀ་བཏགས་སྐ། ཀ་ར་བཏགས། ད་ར་ད་ར་ས་ཀ་བཏགས་སྐ་ར་བཏགས། ས་ཀ། ཀ་ར་བཏགས་ཀྲ། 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 དཔེ་ཡག་པོ། ས་ཀ་བཏགས་སྐ་ར་བཏགས་ཀྲ་བྱས། འོ་ཡ། ཨ་ནི་གཉིས་པ་དེ། ཁ། ཁ་བྱས། གསུམ་པ་དེ། འདི། ས། ཤ། ནོ་ས་ས་ས། ས་ན་རོ་སོ། དཔེ་ཡག་པོ། ཨ་ནི་བཞི་པ་དེ། འདི་མ། ག་ན་རོ་གོ། མགོ། མགོ། མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ། དཔེ་ཡག་པོ། ཨ་ནི་མ། འདི་མ། མ་གི་གུ་མི། ཀ། མིག་མིག་ཨོ། མིག་ཨ་ནི་རྣ་མཆོག་འདི་ཧ་གོ་གི་མེད། ར་ན་བཏགས་རྣ་ལ་ད། ར་ན་བཏགས་རྣ། མ། མ་འོ་ཆ་ན་རོ་ཆོ་ག་མཆོག་ཆོ་ག་མཆོག་རྣ་མཆོག་རྣ་མཆོག་དཔེ་ཡག་པོ། ཨ་ནི་འདི། ས། ས་ལ། ས་ན་བཏགས། ས་ན་བཏགས་སྣ། སྣ། ཨ་ནི་འདི་ག་རེ། འདི། བ། བ། བ་ཞབས་ཀྱུ། ཞབས་ཀྱུ་བུ། ག། ཨོ། སྣ་བུག་སྣ་བུག་ཨ་ནི་ཕ་ཆོས་དེ་ག་རེ། འདི་ང་ཨ་ནི་ས། མ་རེད། མ་འོ། མ་འོ་མ་འོ་ཇ་གི་གུ་ལ་ད། ཇ། ཇ། ཇ་གི་གུ་ཇི། ང་། མ་འོ་ཇ་གི་གུ་ཇི་ང་འཇིང་། ཇི་ང་འཇིང་། ཨ་ནི། ཨ་ནི། ཀ་གི་གུ་ ག་གི་གུ་ག་དོ། འདི་ག་མ་རེད། ག་རེད་ད་ལ་ད། པ། ག་ག་ག། ག། ག་རེད་ད། ག་རེད་ད། གྲ་ཞབས་ཀྱུ། བ་ཞབས་ཀྱུ། གྲུ། གྲུ། མ་ན་རོ་མོ། མ་ན་རོ་མོ། གྲུ་མོ། གྲུ་མོ། ཨ་ནི། དེ་དུ་འདི་ག་རེ་ཚུད་ཆོད་དེ། ཆུ་ཚོད་འདི། འདི་ང་ན་འདི། དའོ་ལ་ད། དའོ། ཨ་ནི་དཀྱིལ་མ་དེ་ག་རེ། པ་ཞབས་ཀྱུ་པུ། ང་། པུང་། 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 ཨ་ནི་འདི་ག་རེ། པུང་། པ། པུང་པ་བྱས། ཨ་ནི་འདི། འདི། ཀ། ག་རེད་ད། ག་རེད་ད། ད། ག་རེད་ད་གྲ་ན་རོ། ག་རེད་ད་ད་ན་རོ་དོ། ག་རེད་ད་གྲ་ན་རོ་གྲོ་ད་གྲོད། གྲོད་ད་གྲོད། པ། པ། གྲོད་པ། གྲོད་པ། ཨ་འདི་ག་རེ། འདི་ཧ་གོ་གི། རྐང་པ་རྐང་པ། ཀ་ར་བཏགས་ཀྲ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ་ང་རྐང་། ཀ་ང་རྐང་པ། རྐང་པ་བྱས། ཨ་ནི་འདི་ག་རེ། འདི་ལ། ལ་ཀ་པ། ལག་པ། ལ་ཀ་ལག་ལ་ད། ལ་ཀ་ལ། ཨ་ནི། པ། ལག་པ་བྱས། ཨ་ནི་འདི། འདི། པ་ཞབས་ཀྱུ་པུ། ས། ཨ་ནི་མ་ན་རོ་མོ། ཨ་ནི་པུས། པུས་མོ། པུས་མོ། ཨ་ནི་འདི་ག་རེ། འདི་ཧ་གོ་གི་མེད། ར་ཏ་བཏགས་རྟ་ལ་ད། ར་ཏ་བཏགས་རྐ། ཀ་གི་གི་གུ། ཀ་གི་གུ། ཏི་ང་ཏིང་། ཏི་ང་ཏིང་། ཁ། ཁ། ཏིང་ཁ། ཏིང་ཁ། དཔེ་ཡག་པོ། བ་རེ་ཏ། བ་རེ་ཏ་ང་། ང་། བ་རེ་ཏ་མ་རེད་ད། བ་རེ་ཏ་གྲ་ང་བྲང་། གྲ་ང་བྲང་། ཨ་ནི་ཁ། ཁ་ན་རོ་ཁོ། ཁོ། ཁ། ཁ། ཁོ། བྲང་ཁོག་བྲང་ཁོག་དཔེ་ཡག་པོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་བཟང་པོ། ཨོ་བསྟན་འཛིན་བཟང་པོ་གཅིག་ཀློག་ཨ་ལོ། འདི་རྗེས་ལ་ཀློག་ཨ་ལོ། ད་དང་པོ་དེ་ག་རེ་རེད། དང་པོ་དེ་ག་རེ་ཡིན། སྣ་ཁུག་དང་པོ་དེ་སྣ་ཁུག་རེད། དང་པོ་དེ་འདི་ལས་འདི། རེད། འདི། ས་ཀ་བཏགས་སྐ། ས་ཀ་བཏགས་སྐ་རེ་བཏགས་སྐྲ་ལབ་ན་ག་རེ། ས་ཀ་བཏགས་སྐ་རེ་བཏགས་སྐྲ། སྐ་རེ་བཏགས་སྐྲ་སྐྲ་སྐྲ། ས་ཀ་བཏགས་སྐ་རེ་བཏགས་སྐྲ་ལ་ད། ས་ཀ་རེ་བཏགས་སྐྲ། སྐྲ། དཔེ་ཡག་པོ་ད་ར། ཨ་ནི་ཁ། ཁ། ས་ན་རོ་སོ། ས་ན་རོ་སོ། མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ། དཔེ་ཡག་པོ། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་ར་ན་བཏགས་རྣ། ར་ན་བཏགས་རྣ། མ་འོ་ཆ་ན་རོ། མ་འོ་ཆ་ན་རོ། ཆོ་ག་མཆོག་ཆོ་ག་མཆོག་རྣ་མཆོག་རྣ་མཆོག་ས་ན་བཏགས་སྣ། ས་ན་བཏགས་སྣ། བ་ཞབས་ཀྱུ་བུ་ག་བུག་བ་ཞབས་ཀྱུ་བུ་ག་བུག་སྣ་བུག་སྣ་བུག་མ་འོ་ཇ་གི་གུ་ཇི་ང་མཇིང་། མ་འོ་ཇ་གི་གུ་ཇི་ང་མཇིང་། པ། པ། མཇིང་པ། མཇིང་པ། ག་རེ་བཏགས་གྲ་ཞབས་ཀྱུ་གྲུ། ག་རེ་བཏགས་གྲ་ཞབས་ཀྱུ་གྲུ། མ་ན་རོ་མོ། མ་ན་རོ་མོ། གྲུ་མོ། གྲུ་མོ། ད་འོ་པ་ཞབས་ཀྱུ་པུ་ང་དཔུང་། ད་འོ་པ་ཞབས་ཀྱུ་པུ་ང་དཔུང་། པ་པ་པ། ད་འོ་པ་ཞབས་ཀྱུ། ད་འོ་པ་ཞབས་ཀྱུ། ད་ད་ད་ལ་ད་ད། ད། ད་འོ་པ་ཞབས་ཀྱུ། ད་འོ་པ་ཞབས་ཀྱུ། པུ་ང་དཔུང་། པུ་ང་དཔུང་། པ། པ། དཔུང་པ། དཔུང་པ། ག་རེ་བཏགས། ག་རེ་བཏགས། གྲ་ན་རོ། ཐ་ན་རོ། ཐྲོ་ད་ཐྲོད། ཐྲོ་ད་ཐྲོད། པ། པ། ཐྲོད་པ། ཐྲོད་པ། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་། པ། པ། རྐང་པ། རྐང་པ། ལ་ག་ལག་ལ་ག་ལག་པ། པ། ལག་པ། ལག་པ། པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། མ་ན་རོ་མོ། པུས་མོ། པུས་མོ། ར་ཏ་བཏགས་ར། ར་ཏ་བཏགས་ར། ཏ་གི་གུ། ཏ་གི་གུ། ཏི་ང་ཏིང་། ཏི་ང་ཏིང་། ཁ། ཁ། ཏིང་ཁ། ཏིང་ཁ། བ་ར་བཏགས་བྲ་ང་བྲང་། བ་ར་བཏགས་བྲ་ང་བྲང་། ཁ་ན་རོ་ཁོ་ག་ཁོག་ཁ་ན་རོ་ཁོ་ག་ཁོག་བྲང་ཁོག་བྲང་ཁོག་ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། རང་དེ་རི་མོ་དང་ཕར་བྲིས་ཚར་པས། མིང་དེ་ཚོ་བྲིས་ཚར་པས། དེ་བསྟན་འཛིན་བཟང་པོ། བསྟན་དང་། རྒན་ལགས་ང་བྲིས་ཡིན། ཡ་ཡ། ཨོ་ཡ། ད་བསྟན་འཛིན་བཟང་པོ་བྲིས་དང་། བྲིས་ཡ་ལོ། ད་ལྟ་གང་བྲིས་དང་། ད་བོད་ཡིག་ཐོག་བྲིས་དང་། གང་ཐོབ་ཅོ་ལམ་པས་ག་ལ་ད། བསྟན་དང་བྲིས་ཚར་ཡིན་པས། ཨོ་ཏི་ད་སྣ་བུག་བྱས། མིག་བྱས། མཇིང་པ་བྱས། སོ་བྱས། བྲང་ཁོག་བྱས། དཔུང་པ་བྱས། གྲུ་མོ་བྱས། ལག་པ་བྱས། གྲོད་པ་བྱས། པུས་མོ་བྱས། ཏིང་ཀ་བྱས། རྐང་པ་བྱས། ཨོ་ཡ། ཐུགས་རྗེ་ཆེ། བསྟན་འཛིན་བཟང་པོ་དཔེ་ཡག་པོ་བྲིས། འདི་ངང་སྟོབས་ཅོ་ཡག་པོ་བྲིས། ངང་སྟོབས་ཅོ་ཡག་པོ་བྲིས། ཨ་ནི་འདི། ཨི་དབང་ཚེ་རིང་བྲིས་ཚར་པས། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་། བྲིས་ཚར། བྲིས་ཚར་ཡིན། བྲིས་དང་བྲིས་དང་། ག་བ་བསྟན་དང་། ང་ལ་བསྟན་དང་། ང་ལ་བསྟན་དགོས་རེད་ད་ད་ལྟ། ཨོ་ཁེ། གེ་སར་ནི་ད་ག་བ། གེ་སར་ནི་ད་བོད་ཡིག་བྲིས་ཡིན་པ། འདི་ཟུར་ལ་བོད་ཡིག་བྲིས་ཡིན་པས། རི་མོ་ཁ་སང་རི་མོ་བྲིས་རྒྱུ་ད་ག་གེ་སར་ནི་ད། ཨོ་དེ། ཨོ་དེ་བྲིས། ད་འདི་ག་ལ་མ་གི་མིག་ག་མིག་བྲིས་ཡིན་པས། མིག་ཡིན་ན་མིག་འཐེན་དགོས་རེད་ད། དེ་ཟུར་དེ་ལ་གཅིག་མཐོང་གི་དེ། དེ་གཅིག་མཐོང་གི་དེ། གེ་སར་ནི་ད། གེ་སར་ནི་ད། གེ་སར་ནི་ད་སྐད་གློད་ད། ངས་འདི་བྲིས། ད་ལྟ་ངས་འདི་ནས་རི་མོ་དེ་ཕར་ཐིག་འཐེན་ཅིག་བྲིས་འདུག་ཨ། མཐོང་གི་དེ། གཟུགས་པོའི་ཆ་ཤས་ལས་ནི། Part of body། མཐོང་གི་དེ་དེ། འོ་འདི་ཐིག་འཐེན་ཅིག་རང་བྲིས་འོར་ད་ལོ། ལ། ངས་རྗེས་ལ་ད་ལྟ་རང་ཚོ་ལ་ཕར་བཏང་ཡོང་གོ། རང་བྲིས་ཨ་རྗེས་ལ། ལ། ད་ལྟ་བྲིས་ཐུབ་ན་ད་ལྟ་བྲིས། རྒན་ལགས། Check your turn. ག་བ། Yes. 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 Yeah. Ja, ik heb online taken dan. Dus ik kan dan niet. ཨོ་ཡ། ད་དེ་ད་ངང་སྟོབས་ཅོ་ཧ་ཚང་མ་ཧ་གོ་ཚར། གོ་ཚོད་ཚར། ངང་སྟོབས་ཅོ་ད་ལྟ་དེ་ཚང་མ་གོ་ཚོད་ཚར། ཡ་ཡ། ཨ་ནི་ཨི་དབང་ཚེ་རིང་གོ་ཚོད་སོང་ཚོད་མ་སོང་། ཨ་ནི་བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་གོ་ཚོད། བསྟན་འཛིན་བཟང་པོ་གོ་ཚོད་ཚར། གོ་ཚོད་སོང་། ང་ལ་འགྲེལ་བཤད་རྒྱག་ད་ངས་དེ་དྲི་བ་བཀོད་ཡོད་ད། རང་ཚོ་རེ་རེ་བྱས་ནས་གོ་ཚོད་ཚར། ད་ལྟ་ག་ཅི་ཨ་ནི། ད་ནི་ད་གཞན་པར་ད་ངས་གཞན་པ་གཏོང་བ། ད་དང་པོ་དེ་སུ་ཡིན་པས། དང་པོ་དེ་བསྟན་འཛིན་བཟང་པོ་རེད་ད་ལོ། བསྟན་འཛིན་བཟང་པོ། ཡ། དེ་ད། ཡ། ཡ། དེ་དང་པོ་དེ་ག་རེ། འདི་ལག་པ། ལག་པ་བྱས། འདི་ག་རེ། རྐང་པ། རྐང་པ་བྱས། འདི། གྲུ་མོ་ལ་ད་གྲུ་མོ། ངས་ད་ཚིག་ཅིག་སྤྲད་ས། ང་ཚོ་གྲུ་མོ། གྲུ་མོ་བྱས། ཨ་ནི་འདི་ག་རེ། འདི་ཀ་ སྒང་ལ་སེར་པོ་རྒྱུ་ཞིག་འདུག་སྒང་ལ་དེ་འོ་དེ་ཚོ་ག་རེ། སྐྲ། སྐྲ་བྱས། ཨ་ཡ་འདི་ག་རེ། འདི་རྡོག་རྡོག་གཉིས་དེ་ག་རེ། མིག་མིག་འདི་ལ་ཆུང་ཆུང་གཉིས་འདུག་འདི་ག་རེ། རྣ་བ། ཨོ་ཡ་འདི་ག་རེ་འདི། ཁ། ཁ་བྱས། ཁ་ནང་ལོགས་ག་རེ་ག་རེ་ཡོད་རེད། ཁ་ནང་ལ་སོ་ཡོད་རེད། ཨ་ནི་ལྕེ་ལེ་ཡོད་རེད། ལྕེ་ལེ་བྱས། ཨ་ནི་འདི་ག་རེ་འདི། གྲོད་ཁོག་གྲོད་ཁོག་བྱས། གྲོད་ཁོག་སྒང་དེ་ལ་ག་རེ་ཡོད་རེད། ངས་འདི་མཐའ་མ་དེ་ལ་དེ་འདྲ་གཅིག་བྲིས་ས། བྲང་། བྲང་ཁོག་བྲང་ཁོག་དཔེ་ཡག་པོ། པུས་མོ་ག་རེ། འདིར་པུས་མོ་ཡོད་རེད། དེ་འདི་ག་རེ། དེའི་འོག་དེ་ལ་པུས་མོ་ཡོད་རེད། དེ་ཚོ་ག་ཆུང་མ་སོང་། དེ་པུས་མོ་ཡོད་རེད། པུས་མོ་ཡོད། ཐུགས་རྗེ་ཐུགས་རྗེ། དཔེ་ཡག་པོ། ཡ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་ངག་སྟོབས་འབྱོར། ལགས་སོ། ངག་སྟོབས་འབྱོར་འདི་ག་རེ། ལག་པ། ལག་པ། འདི་ག་རེ། འདི་སྒང་འདིར་ག་རེ། སྐྲ། སྐྲ། འདི་རྡོག་རྡོག་གཉིས་དེ་ག་རེ། མིག་མིག་གི་འོག་དེ་ག་རེ། རྡོག་རྡོག་ཆུང་ཆུང་གཉིས་འདུག་རྡོག་རྡོག་གཉིས་སྣ་ཁུག་ཨ་ལ་སྣ་ཁུག་འགྲམ་ལ་རིང་པོ་འགྲོ་ཞིག་འདུག་འདི་ག་རེ། ཁ། ཁ་ནང་ལོགས་ག་རེ་ཡོད་རེད། སོ་དང་ལྕེ་ལེ། ཨོ་ཡ། འདི་ག་རེ། འདི་ག་རེ་འདི། འདི་ཡ་དེ་ང་ལ་ལྟ་ད། ང་ལ་ལྟ། འདི་ག་རེ་འདི། མཇིང་པ། མཇིང་པ། དཔེ་ཡག་པོ། འདི་ག་རེ། འདི་ཟུར་གཉིས་འདི་ག་རེ། འདི་དང་འདི། ག་རེ། དཔུང་པ། དཔུང་པ། དཔུང་པ་འདུག་དཔུང་པ་འདུག་རང་བྲིས་དོ། བྲིས་ཏེ། དེ་དང་དེ་ཤོལ་ཌར་ལབ་ཡོད་ང་ཚོ། ཤོལ་ཌར་གཉིས་ཡོད། ཤོལ་ཌར་ལབ་ཡོད། འོ་དེ་ལོ། དེ། དཔུང་པ་བྱས། འོ་ཡ་ངག་སྟོབས་འབྱོར་ཐུགས་རྗེ་ཆེ། ད་ཨི་ཝང་ཚེ་རིང་དང་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་འདི་ག་རེ། འདི་ག་རེ། ལག་པ། འདི་ག་རེ། Nella Google Translator viaggiare in tempo reale activated era. འདི་ག་རེ་ལབ། འདི་ག་རེ། བོད་སྐད་དོན་ག་ལ་རྐང་པ། རྐང་པ། རྐང་པ། མགོ་ག་མགོ་ལ་དང་ངི་དེ་རང་བྲིས་གོ་རང་མགོ་ག་མགོ་འདི་རེད་ད། མིག་ག་བ། མིག་མིག་ག་བ། མིག་ག་བ་ཡིན། མིག་མིག་ག་བ། མིག་འདི་རེད་ད། ཨ་ནི་སྣ་ཁུག་ག་བ། སྣ་ཁུག་ཁ་ག་བ། ཁ། འདི་སྣ་ཁུག་རེད་ད། ཁ་ག་བ། ཁ་ག་ཁ་ཁ། འདི་ཁ་རེད་ད། སོ་ག་བ། སོ། སོ་ག་སོ། སོ་སོ། ལྕེ་ལེ་ག་བ། ལྕེ་ལྕེ། ལྕེ་ལེ་ཡོད། ལྕེ་ལེ། ཨོ། ཊང་རེད་ད། ཊང་བྱས། ཨ་ནི་མཇིང་པ་ག་བ། མཇིང་པ། ནེག་ནེག་ནེག་མཇིང་པ། ཨོ་ཡ། ཨ་ནི། དཔུང་པ་ག་རེ། དཔུང་པ་ག་བ། དཔུང་པ། དཔུང་པ་བྱས། ཨ་ནི་ལག་པ་ཡོད། མཛུབ་མོ་ཡོད། མཛུབ་མོ། མཛུབ་མོ་ག་ཚོད་ཡོད། ག་ཚོད་ཡོད། མཛུབ་མོ་ག་ཚོད་ཡོད། མཛུབ་མོ་ག་ཚོད་ཡོད་ལབ་ད་གྲངས་ཀ་རྒྱབ། གཅིག་གཉིས་གསུམ་གྲངས་ཀ་རྒྱབ། ལྔ། དེ་ལྔ་ཡོད་ར། དེ་ལྔ་10། 10་ཡོད་ད་ལ། ཨ་ནི། གྲོད་ཁོག་ག་གྲོད་པ་ག་གྲོད་ཁོག་གྲོད་ཁོག་ཡོད། གྲོད་ཁོག་ག་ཊ་མི། གྲོད་ཁོག་བྱས། འོ་ཡ་ཐུགས་རྗེ་ཆེ། འོ་ཡ་ཨི་ཝང་ཚེ་རིང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་གེ་སར་ནི་ད། ག་རེ། གེ་སར་ནི་ད་དེ་ངེད་ཀྱི་ལ་གཅིག་སྟོན་གི་འདུག་དེ་ག་རེ། ལག་པ། དེ་ག་རེ། རྐང་པ། གདོང་། དེ་གཉིས་དེ་དེ་ག་རེ། གདོང་པ། འདི་མིག་མིག་མིག་འོག་ལ་གཉིས་འདུག་ན་རྡོག་རྡོག་གཉིས་འདུག་དེ་ག་རེ། འདི་སྣ་ཁུག་དེ་ག་རེ་དེ། ག་རེ། དེ་ཆུང་ཆུང་གཉིས་འདུག་དེ་ག་རེ། འདི་དེ་སུ་དང་། དེ་སུ། ཨམ་ཅོག་ཨམ་ཅོག་ཨམ་ཅོག་བྱས། ད་འདི་ག་རེ། འདི་ག་རེ། དེ་ཟུར་ལ་གཉིས་འདུག་འོ་འདི་ག་རེ། འདི་ལག་པ། ལག་པ་འདི་ར་འདི་གི་འདི་གཉིས་དེ་ག་རེ། འདི་ཧ་གོ་གི་མེད། དཔུང་པ་དཔུང་པ། དཔུང་པ། དཔུང་པ་གཉིས་ཡོད་ད་རང་བྲིས་ཡིན་པ། ཨ་ནི་པུས་མོ་ག་བ་པུས་མོ་ཡོད་འདི་པུས་མོ་ག་བ་ཡོད་རེད། པུས་མོ་འདི་ལ་ཡོད་རེད། ཨོ་པུས་མོ་བྱས། དཔེ་ཡག་པོ། ཨ་ནི་རྟིང་ག་རྟིང་ག་ག་བ། རྟིང་ག་ཨོ་རྟིང་ག་རྟིང་ག་རྐང་པའི་འདི་ལ་འདི་འདི། རྐང་པའི་འདི། རྐང་པ་ཡ། རྐང་པ་རྐང་པ་བསྟན་ད། རྐང་པ་ཡ་བཀྱག་ད། ཨོ་འདི་ཟུར་འདི་ལ་ད་ཟུར་འདི། ཨོ་འདིར་ད་ལོ། རྟིང་ག་ཨོ་ཡ་ཐུགས་རྗེ་ཆེ། ཨོ་ཡ། ཨ་ནི་ཚང་མ་ཐུགས་རྗེ་ཆེ། ངས་ཡང་བསྐྱར་འགོ་ནས་ཡང་བསྐྱར་བཏང་བ་ཡག་པོ་བྱས་ནས་སྦྱང་ང་ལོ། རྒན་ལགས་ཐུགས་ ཡ་ཡ། ཨོ་ཡ། ཧོ། Bye. Yeah. Bye. Bye.